བསམ་བློ་བ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་བཙན་བྱོལ་ནང་ལོགས་ལ་བོད་ནང་ལོགས་ལ་ཡོད་དེ་ཉིད་འབྲེལ་བ་ཡོད་དེ་ཉིད་ཀྱི་གནད་ཡོད་ཀྱི་གང་ཟག་མང་པོ་ཞིག་ད་ལྟའི་རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭ་འདིའི་སྒང་ལ་བློ་འཚབ་ཧ་ལས་པ་ཆེན་པོ་འདྲ་པོ་ཞུས་པ་ཡིན་ན། གལ་སྲིད་རྒྱ་ནག་གཞུང་གིས་འདི་ལྟ་བུ་གི་སྲིད་བྱུས་གཅིག་ཚགས་ཚུད་པོ་བྱས་ཀྱི་ལོ་15་20་ལག་བསྟར་བྱས་པ་ཡིན་ན་ཡོང་རྒྱུའི་གནས་ཚུལ་ག་རེ་ཞིག་ང་ཚོ་ཆགས་ཀྱི་རེད། འཚར་ལོངས་བྱས་ཀྱི་མ་འོངས་པའི་བོད་ཀྱི་སོན་རྩ་དེ་ཚོ་ཚང་མ་ལོ་བོད་ནང་ལོགས་ལ་འདི་ཆགས་ཀྱི་འདུག་འདིའི་ཐོག་ནས་ཧ་ལས་པའི་བློ་འཚབ་ཆེན་པོ་འདུག་དེ་ཡིན་དུས་རྒྱ་ནག་གཞུང་གི་ཆབ་སྲིད་དང་སྲིད་བྱུས་ཀྱི་ཐོག་ནས་ཀྱི་བོད་ཀྱི་ངོ་བོ་ཙམ་ཞིག་ཡང་མེད་པ་བཟོས་ཀྱི་རྒྱ་ནག་གཞུང་གིས་འབད་བརྩོན་བྱེད་བཞིན་པའི་སྒང་། རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་ཐ་སྙད་ཙམ་ཞིག་མེད་པ་བཟོས་ཀྱི་འདུག་ད་རིང་ཁ་སང་ང་ཚོས་རྒྱ་ནག་གཞུང་གི་སྲིད་བྱུས་གཟིགས་ན། ལོ་གཅིག་གོང་ནས་བྱས་ཀྱི་ནས་བོད་ཀྱི་ཐ་སྙད་ཊི་བེཊ་གི་ཐ་སྙད་དེ་མར་བསུབ་བྱས་ཀྱི་ནས་ཤིས་ཙང་བེད་སྤྱོད་བྱེད་ཀྱི་འདུག་པས། དེ་འདྲའི་གི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་བོད་མི་གི་ངོ་བོ་དང་བོད་མི་གི་ཐ་སྙད་ཚང་མ་མེད་པ་བཟོས། བོད་ནང་ལོགས་ལ་སྲིད་བྱུས་ངན་པ་ཅིག་གི་ཐོག་ནས་བོད་མི་རིགས་ཀྱི་ལས་རིགས་བོད་སྡེ་དེ་རྒྱ་སྐྱེད་ཡོད། རྒྱ་ནག་གཞུང་གི་གདུག་རྩུབ་ཅིག་གི་སྲིད་བྱུས་ཀྱི་ལག་བསྟར་བྱས་དང་བྱེད་མུས། ད་ནང་བཞིན་གྱི་སྲིད་བྱུས་གདུག་རྩུབ་ཅིག་གི་སྲིད་བྱུས་གཉིས་པ་ལ་ཆ་མཚོན་པའི་ལས་ཀ་ཟུངས་ཁྲག་དུ་མའི་ད་ལྟའི་འགྲོ་བཞིན་པའི་སྲིད་བྱུས་DNA ག་རེ་བྱུང་སྲིད། དེ་རིང་འདིར་ང་རང་ཚང་མ་ལོ་བོད་ལ་ཕེབས་ཏེ་རྒྱ་གར་རང་དབང་ལུང་པའི་ནང་ལ་སྐྱབས་བཅོལ་བྱེད་དུ་བསྡད་བཞིན་པའི་གནས་སྟངས་ང་རང་ཚོ་བཙན་བྱོལ་བྱེད་ཀྱི། ང་རང་ཚོའི་གནས་ཡུལ་རྒྱ་གར་གཞུང་གིས་ཨ་དྷར་ཀར་བཟོས་པའི་སྐབས། རྒྱ་གར་གཞུང་གིས་ངོ་སྤྲོད་ལག་ཁྱེར་དེ་འདྲ་བཟོས་པའི་སྐབས་ལ། དེ་ལག་པ་དང་མིག་གི་རི་མོ་སྤྲད་པའི་སྐབས་ལ་གཞུང་ལ་དྲི་རྩད་བྱས་ལ་ང་ཚོར་ཐོབ་ཐང་ཡོད། གཞུང་ལ་བ་ཡོ་མེ་ཊིག་ཨ་དྷར་ཀར་བཟོས་པའི་སྐབས་ལ་མིག་དང་ལག་པའི་རི་མོ་སྤྲད་པའི་སྐབས་ལ་གཞུང་གིས་འདི་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། ངས་སྒེར་གྱི་བདེ་འཇགས་ལ་ཉེན་ཁ་ཡོང་གི་རེད་ལ་མ་རེད་ཟེར་ནས་གཞུང་ལ་དྲི་རྩད་བྱས་ན་ང་ཚོ་ལ་རང་དབང་ཐོབ་ཐང་ཆ་ཚང་ཞིག་ཡོད། བོད་ནང་ལོགས་ལ་བ་ཡོ་མེ་ཊིག་དེ་རི་མོ་ཐོག་ཚང་མ་ལོ་སྔ་ས་ནས་བསྡུས་ཟིན་པ་རེད། ད་རེས་ཁ་སང་ཟུངས་ཁྲག་བསྡུ་ལེན་བྱས་ཤིང་DNA ལྟ་བུ་བྱུང་ཞིང་། འདི་རྒྱ་ནག་གཞུང་གི་འཆར་གཞི་མང་པོ་ཡོད་པའི་ནང་ལོགས་ནས་ཉེན་ཚབས་ཆེ་བ་གཅིག་གི་ད་རེས་ཞུས་པ་ཡིན་ན་ཉི་མ་ད་རིང་གི་བར་དུ། བོད་ནང་ལོགས་ལ་རྒྱལ་གཅེས་དཔའ་བོ་ཁོང་སུ་འདྲ་གཅིག་གིས་ལས་འགུལ་ག་འདྲས་ཤིག་བརྩམས་པ་ཡིན་ན་ཀྱང་། རྔམ་སྟོན་ཁྲོམ་སྐོར་བྱེད་འདོད་མེད་ནས་ཀྱང་སྐུ་ལུས་མེ་མཆོད་ཕུལ་བའི་མི་ནས་ཀྱང་ཞི་བའི་སྐད་འབོད་བརྒྱབ་པའི་སྐབས་ལ་མ་ཤི་བ་བྱས་ནས་རྒྱ་ནག་གི་བཙོན་ཁང་ལ་ཕྱིན་པའི་སྐབས། རྡུང་རྡེག་བཏང་རྗེས་ཀྱི་སྐད་ཆ་དྲིས་པའི་སྐབས་ལ་ཁྱེད་རང་གིས་རྒྱབ་ལྗོངས་ཤེས་སོང་ཞེས་ནས་ལབ་པའི་སྐབས་ལ་སུ་གཅིག་གིས་རྒྱབ་ལྗོངས་གསུང་གི་ཡོད་མ་རེད། ག་བ་ནས་ཡོང་བ་ག་ནས་ཡིན་པ་ཕ་ཡུལ་ག་བ་ནས་ཡིན་པ་ཟེར། ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་བསྡུ་ལེན་བྱས་པའི་གི་ད་ལྟ་ནས་ཟུངས་ཁྲག་འདིའི་ཐོག་ནས་ཀྱི་རྒྱབ་ལྗོངས་ཚང་མ་ལ་སོ་སོས་མ་ཤེས་པའི་བས་ནས་ཀྱི་གཞུང་གི་ཐོ་འགོད་ཐོག་ནས་ཀྱི་དོན་ཡོང་། དེ་ཚང་མ་དེ་ཚང་མ་བོད་མི་ལ་སུན་གཙེར་བཟོས་རང་གི་ཐོག་ལ་དྲང་པོ་ཞུས་པ་ཡིན། ད་ད་རིང་ད་ལྟ་དེ་ཉེ་བའི་ཆར་ཐོག་ནས་ག་འདྲས་བྱུང་། རྒྱ་ནག་གཞུང་ཁོ་རང་ཚོའི་ཁེ་ཕན་འདི་འདྲའི་ཐོག་ལ་ཆུ་མཛོད་རྒྱག་པའི་གནད་དོན་གྱི་ཐོག་ལ་སྡེ་དགེ་ཁུལ་ལ་བོད་མི་ཚོ་ལ་གང་ཅི་གཉའ་གནོན་བཤུ་གཞོག་བྱས་ཡོད། ཁྱེད་རང་ཚོ་གནས་འདི་ནས་ཀྱི་སྤོས་ཁུག་ཏུ་བཏང་ཟེར་ནས་བཀའ་རྒྱ་བཏང་ཞིང་། ལོ་རྒྱུས་རང་བཞིན་གྱི་ཐོག་ནས་རྩ་ཆེན་པོ་འཛིན་ཏེ། རྒྱ་ནག་དགོན་པའི་བདེ་ཆེན་དགོན་གཙོས་པའི་དགོན་སྡེ་ཁག་ཚང་མ་ལ་གཏོར་བཤིག་གཏང་གི་ཡིན་ཟེར་ནས་རྒྱ་ནག་གཞུང་གིས་བཀོད་ཁྱབ་བཏང་བའི་སྐབས། བོད་ནང་ལོགས་བཞུགས་པའི་བོད་མི་ཚོས་ཀྱིས་ད་ཆ་བརྙན་འདི་ནས་མཇལ་ཡོང་བའི་སྐབས་ལ་ང་ཚོ་སེམས་པ་ནང་ལ་བཟོད་མི་ཐུབ་པའི་དྲག་པོ་ཞིག་དྲག་པོ་སོང་བ་རེད། གངས་ཅན་རྒན་གཞོན་བར་གསུམ་སྲང་ལམ་གྱི་སྟེང་ལ་དོན་བྱས་ནས་རྒྱ་ནག་གི་འགོ་དཔོན་གྱི་མདུན་ལ་རྐང་པ་ས་ལ་བཙུགས་བྱས་ཏེ་ལག་པ་གནམ་ལ་འཕྱར་བྱས་ནས་རེ་འབོད་བྱེད་ཀྱི་འདུག་ངུ་འབོད་བྱེད་ཀྱི་འདུག་ཞུ་འབོད་བྱེད་ཀྱི་འདུག་དྲག་པོ་ཞུ་འདོད་ཡོད་ཀྱང་། དགོན་སྡེ་གྲྭ་ཚང་ཁག་ལ་ཆ་མཚོན་པའི་མི་ནས་བླ་སྤྲུལ་ཁག་དྲག་པོའི་གི་དམར་པོའི་གི་གངས་ཅན་འདིའི་འདི་གི་དམག་མིའི་དམག་དཔོན་གྱི་མདུན་ལ་པུས་མོ་བཙུགས་བྱས་ནས་ལག་པ་ཐལ་མོ་སྦྱར་བྱས་ནས། རེ་བ་ཞུས་བསྡད་པའི་བརྙན་ཐུང་དེ་མཐོང་ཡོང་དུས་ཙམ་ལ་རང་དབང་ལྡན་ང་རང་ཚོ་བོད་མི་ཚོའི་གི་སེམས་ནང་ལ་སྡུག་གི་འདུག་པས་ན་བཟོད་ཀྱི་འདུག་པས་དྲག་པོ་ཞུས་ཡོད། འདི་ཡུལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་བོད་ནང་ལོགས་ལ་ད་ལྟའི་ཆ་ལ་ཧ་ལས་པའི་ཛ་དྲག་པོ་རེད། ད་བཙན་བྱོལ་ནང་ཡོད་པའི་ཁ་ཤས་ཤིག་གིས་ང་རང་ཚོ་ལྷག་པར་དུ་ཡང་ལོ་རབས་གཞོན་པ་ཚོའི་ཁ་ཤས་ཀྱིས་སྤྱི་ཚོགས་དྲ་རྒྱ་ལ་བལྟས་བྱས་ནས་ཨོ་ད་དེ་རིང་ང་ཚོ་བོད་ནང་ལོགས་གནས་སྟངས་ཡག་པོ་ཡོད་ས་རེད་ད། ཁང་པ་རྫིག་པོ་འདུག་མོ་ཊ་རྫིག་པོ་འདུག་མཐོང་ཡོང་གི་འདུག་དེ་དུས་ཚོད་གནས་སྟངས་དེ་ལྟར་ཅིག་གནས་སྟངས་དང་དེ་འདྲ་བལྟས་པས་ན་རང་དབང་ཡོད་ས་རེད་ཟེར་ནས་དེ་འདྲས་བསམ་བློ་ངན་ཆོས་མེད་པ་དེ་མ་རེད་ཤག་འདུ་ཤེས་ཅིག་འདུག་དེ་ཚང་མ་ལོ་ཚང་མ་གི་ཐོག་ནས་དྲང་པོ་ཞུས་པས་ན། རྒྱ་ནག་གཞུང་ཁྱོག་གཏམ་བྱེད་ཡ་དང་མི་མང་མགོ་སྐོར་གཏོང་ཡ་ཐོག་ལ་རྒྱ་ནག་གཞུང་འཛམ་གླིང་རྒྱལ་ཁབ་ཨང་དང་པོ་རེད་དྲང་པོ་ཞུས་པས་ན། ཁོ་རང་ཚོ་གིས་གང་སྟོན་འདོད་པ་དེ་ཆེད་དུ་མངགས་ནས་སྟོན་ཡོང་། ཁོ་རང་ཚོ་གིས་གང་རྒྱལ་སྤྱིའི་མི་མང་གིས་མཐོང་ཡ་འདོད་པ་ཡོད་པ་དེ་ཁོ་ཚོས་རྐང་བཙུགས་ནས་སྟོན་དགོས། བོད་ནང་ལོགས་བཞུགས་པའི་བོད་མི་ཚོའི་གི་དངོས་ཡོད་གནས་སྟངས་རྣམ་པ་ཚོས་གཟིགས་སྙིང་བྲོ་གི་ཡོད་པའི་བས་ན་ཞིང་འབྲོག་མི་མང་ཚོའི་གི་གནས་སྟངས་ཅིག་གཟིགས་དང་། དགོན་སྡེ་གྲྭ་ཚང་ཁག་གི་ནང་ལོགས་ལ་གནས་སྟངས་ཅིག་གཟིགས་དང་། ལྷག་པར་དུ་ཡང་གྲོང་གསེབ་ཁུལ་ལ་ཡོད་པའི་གི་བོད་མི་ཚོ་ལ་གཉའ་གནོན་དང་བཤུ་གཞོག་ག་ཚོད་བྱེད་ཀྱི་འདུག་རྣམ་པ་ཚོས་གཟིགས་དང་། གལ་སྲིད་དེ་འདྲའི་གི་ཐོག་ནས་གི་ལས་འགུལ་ཡོད་པའི་བས་ན་རྒྱ་ནག་དམར་པོའི་གཞུང་ལ་རང་དབང་གི་ཐོག་ནས་གི་གསར་འགོད་པ་བཏང་དང་། ཚད་འཛིན་མེད་པའི་ཐོག་ནས་གི་མི་བཏང་དང་། ང་ཚོ་བལྟས་ཆོག་ག་འདྲའི་གནས་སྟངས་ཤིག་ཆགས་ཡོད། དེ་དུས་ཙམ་པར་བོད་ནང་ལོགས་ལ་གངས་ཅན་དེ་རིང་ཁ་སང་ང་ཚོ་ཡི་བསམ་བློའི་ཐོག་ནས་ད་འདི་ཁུལ་ས་རེད་རང་དབང་ཡོད་ས་རེད་ཟེར་ནས་འདི་འདྲ་མང་བ་ཡིན་ན་འདི་རྩ་བ་ནས་བདེན་པ་མ་རེད་ཟེར་ནས་ཞུ་ཡིན། ད་གཞིས་བྱེས་བོད་མི་གི་འབྲེལ་བ་ག་ཚོད་བོད་ནང་ལོགས་ལ་དེ་འདྲའི་གི་ཛ་དྲག་གནས་སྟངས་ཡོང་གི་ཡོད་པ་ཡིན་ན་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་ག་ཚོད་འགན་འཁྱེར་ང་རང་ཚོའི་ཤ་ཁྲག་རུས་གསུམ་ལས་གྲུབ་བྱས་པའི་གི་བོད་མི་འཛམ་གླིང་གི་ག་བ་ལ་སྐྱེས་པའི་རང་དབང་ཐོབ་པ་ག་འདྲས་ཅིག་ལ་ན་ང་ཚོ་གནས་པ་ཡིན་པས། ང་ཚོའི་བསམ་བློའི་འཁྱེར་སོ་ནང་ལོགས་ལ་ང་འཐབ་རྩོད་པ་བྱེད་ཀྱིན་བསམ་པའི་བསམ་བློ་བས་ཧ་ལས་པའི་གནད་འགག་ཆེན་པོ་མང་པོ་བྱུང་ཡོད། འདི་ང་འཐབ་རྩོད་པ་ཡིན་བསམ་པའི་བསམ་བློ་འདི་འདོར་ཐབས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ལུས་དང་གྲིབ་མ་བྲལ་བ་ནང་བཞིན་བྱས་ཏེ་ང་ཚོ་རྒྱ་མ་ཕུད་པ་བྱས་བྱས་ནས་འགྲོ་དགོས་ཀྱི་གནས་སྟངས། 1959་ནས་བྱས་ནས་ཉི་མ་དེ་རིང་གི་བར་དུ་གཞིས་བྱེས་གཉིས་སུ་གྱེས་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་བ་དེ་བྱས་ནས་ག་དུས་ཡིན་ནའི་ཡུལ་འདི་བོད་ནང་ལོགས་བཞུགས་པའི་གཞིས་བཞུགས་བོད་མི་ཚོ་ཁོང་རྣམ་པ་ཚོའི་ལྷག་བསམ་སྙིང་སྟོབས་སེམས་ཤུགས་འདི་ང་ཚོའི་འཐབ་རྩོད་ཀྱི་མ་རྩ་རེད། འཐབ་རྩོད་ཀྱི་མ་རྩ་རེད། བོད་ནང་ལོགས་བཞུགས་པའི་གཞིས་བཞུགས་བོད་མི་ཚོའི་ཡིད་ཆེས་དང་རེ་བ་བྱེད་ས་དེ་བཙན་བྱོལ་ནང་བཞུགས་པའི་རྒྱལ་བ་རིན་པོ་ཆེ་དབུས་པའི་ང་ཚོ་བཙན་བྱོལ་མི་མང་མི་རེ་ངོ་རེ་རེ་བྱས་ཞུས་ཏེ། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་མ་རྩ་དེ་དང་ཡིད་ཆེས་དང་རེ་བ་དེ་མ་བརླག་པ་བྱས་ཏེ་མུ་མཐུད་འགྲོ་དགོས་ཀྱི་ཧ་ལས་པའི་གནད་འགག་ཆེན་པོ་ཞིག་ཞུ་རྒྱུ་རེད། ད་འདི་འདྲའི་གི་ཐོག་བོད་ནང་ལོགས་ལ་རྒྱ་ལམ་གྱི་ཛ་དྲག་ཡོད་མེད་ཡིན་ན་བཙན་བྱོལ་ནང་ལ་བཞུགས་པའི་མི་ཚོས་ཀྱི་ང་ཚོ་ལས་འགན་འཁྱེར་བའི་ཐོག་ནས་ཉི་མ་རྟག་པར་རྣམ་པ་ཚོ་དོན་གཅིག་ང་ཚོ་མཉམ་དུ་སྐད་འབོད་རྒྱག་ཤོག་ཟེར་ང་ཚོ་ཞུ་གོ་གནང་ཐུབ་པ་ཡིན་ན། འདི་འདྲའི་ཡོང་མེད་པའི་སྟེང་ནས་དུས་ནས་དུས་སུ་རྗེས་དྲན་ཞུ་གི་དུས་ནས་དུས་སུ་ད་ལྟའི་འཐབ་རྩོད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱེད། ལྷག་པར་དུ་ཡང་མི་རབས་གཞོན་པ་ཚོའི་བསམ་བློའི་ནང་ལོགས་ལ་ཨོ་བོད་པ་རེད་ད། བོད་རྒྱལ་ཁབ་དང་པོ་བཞག་དགོས་འདུག་ད། བོད་མི་དང་པོ་བཞག་དགོས་འདུག་ད། འདི་འདྲའི་ཐོག་ནས་འཐབ་རྩོད་ཀྱི་བསམ་བློ་བླུག་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད་ཞེས་ཞུ་ཡ་ཡིན། བཙན་བྱོལ་ནང་ལ་ཡོད་པའི་ད་དུས་དེ་འདི་ནང་ལ་ང་ཚོ་བསྡད་མི་འདུག་ཡིན་ནའང་ཁོང་རྣམ་པ་ཚོ་ཁག་ཅིག་ང་ཚོ་བསྡད་བྱས་ཡོད། ཁོང་རྣམ་པ་ཚོ་དང་པོ་དེ་བཙན་བྱོལ་ནང་ལ་ཕེབས་ཡོང་བའི་སྐབས་ལ་སྦེལ་ཀོབ་གཞིས་ཆགས་ལ་ང་ཚོ་གཏན་དུ་གཞིས་ཆགས་ནས་བསྡད་ཀྱི་ཡིན་བསམ་པའི་སུ་གཅིག་ལ་བསམ་བློ་ཡོད་མ་རེད། དྲང་པོ་ཞུ་གི་རེད། ང་ཚོ་དེ་ལོ་གཅིག་གཉིས་ག་ཚོད་ལོ་ལྔ་བཅུ་ག་ཚོད་དཀའ་ལས་བརྒྱབ་བྱས་ནས་མར་ལོག་འགྲོ་ཡ་དེ་ཚང་མའི་བསམ་བློ་རེད། ཚང་མའི་རེ་བ་རེད། ད་ཡིན་པའི་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་དུས་ཚོད་རིང་ཙམ་འགོར་ཡོང་དུས་ཙམ་པ་ལ་ད་ག་ཚོད་ལོ་རབས་གཞོན་པ་ཁག་ཅིག་གིས་ད་འཐབ་རྩོད་ཀྱི་མི་རབས་དེ་དྲན་པ་བརྗེད་ཅིང་། འོ་ད་ང་དེ་ནང་གི་ཐག་གཅོད་ཡོད། པཱ་ལགས་ལ་ཉལ་ཁྲིད་ལ་ཡོད། སྤོ་ལགས་སྤོ་ལགས་ནས་ཡོད། རྒྱལ་སའི་གི་ཁང་པ་ནས་ཡོད། དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་ཀྱི་ག་ཅེ་གྲ་སྒྲིག་ཚགས་ཚུད་ཐག་གཅོད་ཞུས། ད་འགྲིག་འགྲོ་ས་རེད་བསམ་ཡིན་པས་ན་སོ་སོའི་ལས་འགན་མ་འགྲུབ་དྲང་པོ་ཞུ་གི་མིན་ན། ང་ཚོ་ཚང་མ་མི་རིགས་ནང་ལ་ང་ཚོ་ནང་པ་སངས་རྒྱས་ལས་རྒྱུ་འབྲས་ཀྱི་ཆ་ནས་ཞུས་པའི་མེད་ནས་ལས་རྒྱུ་འབྲས་ཐོག་ནས་ང་ཚོ་ཚང་མ་ཏག་ཏག་འགྲིག་གི་ཡོད་མ་རེད་ཞེས་ཞུས་ཡོད། དེ་ཡིན་དུས་ཙམ་པ་བཙན་བྱོལ་མི་མང་ཚང་མ་ལོག་གི་བསམ་བློའི་འཁྱེར་སོ་ནང་ལོགས་ལ་ང་བོད་ནང་ལོགས་བཞུགས་པའི་གཞིས་བཞུགས་བོད་མི་གི་བདེན་ཚབ་པ་ཡིན་བསམ་ཅིག་ང་ཚོ་བཙན་བྱོལ་ནང་ལ་སྐྱེས་ཚར་བའི་གཞུག་ལ་ང་ཚོ་ཚང་མ་ལོག་འཐབ་རྩོད་པ་ཡིན་བསམ་པའི་བསམ་བློ་དགོས་ཡ་ཅིག་དང་འདི་འདྲའི་གི་ཐོག་ནས་ཀྱི་འཐབ་རྩོད་ལས་འགུལ་ནང་ལ་ཞུགས་དགོས་ཡ་ཅིག་ཧ་ལས་པའི་གནད་འགག་ཆེན་པོ་རེད། ད་འདི་དང་འབྲེལ་བའི་གི་བརྗོད་གཞི་གཉིས་པ་གང་ལ་ཞུས་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ང་རང་ཚོ་བཙན་བྱོལ་མི་མང་ལ་ལྷག་པར་དུ་ཡང་བོད་རིགས་ཚོ་ལ་འདིའི་གི་ཐོག་ནས་འགྲེལ་བཤད་རྒྱག་དགོས་ཀྱི་ང་ཚོ་ཁོ་ནས་ཀྱི་གལ་འགངས་ཆེན་པོ་རྩ་བ་ནས་མཐོང་གི་མི་འདུག་དྲང་པོ་ཞུས་པ་ཡིན་ན། གཞོན་ནུའི་བཙུགས་པ་ནས་བྱས་ནས་ལས་དོན་བྱས་པར་བརྟེན་ཅིང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་བཙུགས་པའི་དམིགས་ཡུལ་གཞིར་བཞག་གི་ཐོག་ནས་ཀྱི་བོད་མི་ཚང་མས་ཀྱི་ཧ་གོ་བསྡད་ཡ་དགའ་མོས་བྱས་ཏེ་རྒྱབ་སྐྱོར་གནང་བསྡད་ཀྱི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཤིག་རེད། སྒྲིག་འཛུགས་འདི་ཉིད་1970་ལོར་དབུ་བརྙེས་ཤིང་། དབུ་བརྙེས་སྟངས་ཀྱི་བརྒྱུད་རིམ་ནང་ལོགས་ལ་སྐབས་དེའི་སྐབས་ཀྱི་གཞོན་སྐྱེས་འདེམས་ཤོག་གཉིས་ལྡན་ག་ཚོད་ཚང་མས་ཀྱི་འདུ་འཛོམས་གནང་རྗེས་ཀྱི་བོད་པའི་འཐབ་རྩོད་ཀྱི་ཐོག་ལ་ལོ་རབས་གཞོན་པ་ཚོས་ཀྱི་འགན་ག་རེ་ང་ཚོའི་ནུས་པ་ག་རེ་སྤུངས། ང་ཚོའི་ལས་དོན་ག་རེ་བྱེད་དགོས་ཞེས་ནས་དེ་འདྲའི་གི་ཐོག་ནས་ཀྱི་བཞུགས་སྒར་རྡ་རམ་ས་ལ་ལ་ཚོགས་འདུ་སྐོང་ཚོགས་དང་། ཚོགས་འདུའི་གི་ལས་རིམ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྔ་རྗེས་ཐེངས་གསུམ་ཞབས་ཀྱིས་བཅགས་ཤིང་། མཐའ་མའི་གི་བཀའ་སློབ་ལམ་སྟོན་ནང་ལོགས་ལ་དེ་རིང་རྣམ་པ་ཚོ་བོད་ས་གནས་ཁག་མང་པོ་ཅིག་ནས་ད་ཆ་དོན་གཉེར་ཆེན་པོ་བྱས་རྗེས་ནས་དེར་འཛོམས་བསྡད་པ་རེད། སོ་སོའི་གི་ཕྱོགས་མཐའ་ཁག་གི་ས་གནས་ནང་ལོགས་ལ་ཕེབས་པའི་སྐབས་ལ་སྒྲིག་འཛུགས་རང་བཞིན་ལྡན་པའི་གི་སྒྲོམ་གཞི་རང་བཞིན་ཡོད་པའི་གི་ཚོགས་པ་ཞིག་གལ་ཆེན་པོ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་སྐབས་དེའི་སྐབས་ཀྱི་ང་རང་ཚོ་བོད་གཞུང་གི་མཛད་གཙོ་རྣམ་པ་ཚོས་ཀྱི་རྒྱབ་སྐྱོར་ལ་བརྟེན་བྱས་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་1970་ལོ་ལ་དབུ་བརྙེས་བཞག་པ་ཞིག་ཆགས་ཡོད། ད་ལྟའི་ཆ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ནས་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཆེ་ཤོས་གཅིག་དང་རྙིང་ཤོས་གཅིག་ཁྱབ་ཁོངས་གཏོགས་པའི་ས་གནས་ཁག་89་དང་ཚོགས་མི་1038་ལས་མང་བ་ཡོད་པའི་ད་ལྟའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་གནད་འགག་ཆེན་པོ་ཞིག་ཆགས་ཡོད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་གྲུབ་དོན་ལ་ཆ་མཚོན་པ་ཡིན་ན་དམིགས་ཡུལ་དོན་ཚན་དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སྲུང་སྤྱི་འཁྲུག་གི་དབུ་འོག་དཔུང་འདེགས་ཀྱི་ཕྱག་ལས་གནང་ཡ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་དང་པོ་དེ། དམིགས་ཡུལ་དོན་ཚན་གཉིས་པ་དེ་སྒྲིག་འཛུགས་འདིའི་ནང་དུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལོགས་ལ་ཕོ་མོ་དང་རིགས་རུས་ལུང་ཚན་དང་ཆོས་ལུགས་ཆོལ་ཁ་སོགས་ཀྱི་དབྱེ་བ་དོར་ཅིང་ཆོལ་གསུམ་བོད་མི་ལ་གྲུབ་པའི་གི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཅིག་འདིའི་གི་དམིགས་ཡུལ་འདིའི་གི་ང་ཚོའི་བོད་མི་ནང་ཁུལ་ལ་གཅིག་སྒྲིལ་གོང་བུའི་ནུས་པ་བཞག་ཐུབ་ཡས་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གཉིས་པ་རེད། དམིགས་ཡུལ་དོན་ཚན་གསུམ་པ་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་རྣམས་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱས་ཏེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གསུམ་པ་རེད། དམིགས་ཡུལ་དོན་ཚན་བཞི་པ་དེ་དགྲ་བོ་རྒྱ་དམར་གཞུང་གི་དྲ་ལག་ཏུ་ཡོད་པའི་མ་དག་བདག་བཟུང་གི་ཐོག་ནས་ཀྱི་བོད་རྒྱལ་ཁབ་འདི་སོ་སོའི་གི་སྲོག་ལ་ཐུག་པའི་ཐད་ནས་ཀྱི་རང་བཙན་བསྐྱར་གསོ་བྱས་ཏེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་བཞི་པ་རེད། དམིགས་ཡུལ་དོན་ཚན་བཞི་གཞིར་བཞག་གི་ཐོག་ནས་ཀྱི་གཞོན་ནུ་གི་ལས་དོན་ནང་ལོགས་ལ་དང་པོ་དེ་ཆབ་སྲིད་ཀྱི་ལས་འགུལ། 1970་ནས་བྱས་ནས་ཉི་མ་ད་རིང་གི་བར་དུ་འདས་པའི་ལོ་50་འདིའི་རིང་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཐོག་ནས་མ་ཤི་བར་དུ་ཟས་བཅད་ངོ་རྒོལ་སྤེལ་ཡ། གོམ་བགྲོད་ཀྱི་ལས་འགུལ་སྤེལ་ཡ། ཞུ་གཏུག་ལས་འགུལ་སྤེལ་ཡ། རྐང་འཁོར་སྐོར་སྐྱོད་དང་སྦག་སྦག་སྐོར་སྐྱོད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་བ་ལ་བརྟེན་ནས་རྒྱ་ནག་གཞུང་དགྲ་བོ་རྒྱ་དམར་གཞུང་གིས་ སྒྲིག་འཛུགས་འདི་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་རེད་ཅེས་བྱས་ནས་མིག་ནང་ལ་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་ཆེན་པོ་བྱས་ཏེ་ཟེར་གྱི་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཅིག་ཡིན། དེ་རིང་འདིར་རྣམ་པ་ཚོ་མང་ཚོགས་སྙན་ལམ་ལ་འདི་འདྲའི་ཞུས་ཡོང་དུས་སྐབས་ལ་ང་ཚོ་འགན་འཁྱེར་མཁན་ཐོག་ནས་ཀྱི་འདྲ་ཆགས་ཆགས་བྱས་ཅིག་ཞུས་བྱས་པ་རྩ་བ་ཉིད་ནས་མེད། རྣམ་པ་ཚོས་རྒྱ་ནག་གཞུང་ཕམ་ཁ་བྱེད་དེབ་རྒྱབ་ཤ་དཀར་པོ་White Paper ལ་གཟིགས་དང་། སྔ་རྗེས་རིམ་པ་རིམ་པ་ལོགས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་འཇིགས་སྐུལ་རིང་ལུགས་སྒྲིག་འཛུགས་རེད་ཅེས་བཀོད་ཡོད། རྒྱ་གར་གཙོས་པའི་རྒྱལ་ཁབ་ཁག་ལ་རྒྱ་ནག་གཞུང་གི་ཐོག་ནས་ཀྱི་གནོན་ཤུགས་སྤྲད་ཅིང་། སྒྲིག་འཛུགས་འདི་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་རེད། ཁྱེད་རང་ཚོ་རྒྱལ་ཁབ་ནང་དུ་ལས་དོན་བྱེད་ཆོག་གི་མ་རེད་ཅེས་གནོན་ཤུགས་སྤྲད་དེ་སྤྲད་མུས། སྐད་ཆ་བརྗོད་པ་ལ་དྲག་པོའི་གི་སྡང་ཟུག་ཆེན་པོ་བྱེད་དགོས་པའི་རྒྱུ་མཚན་འདི་སྒྲིག་འཛུགས་ཀྱི་ནུས་པ་འདི་བསྟན་པ་ཅིག་སྒྲིག་འཛུགས་འདི་ལས་དོན་བྱེད་པ་འདི་འཐབ་རྩོད་ཀྱི་ཐོག་ལ་ཕན་གྱི་ཡོད་པ་འདི་བསྟན་དགོས་རེད་ཟེར། ད་གཉིས་པ་འདི་སྤྱི་ཚོགས་ཞབས་ཞུ་གི་ལས་དོན། སྒྲིག་འཛུགས་འདི་ཐོག་མར་བཙུགས་པ་དེའི་རྗེས་ཀྱི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ནད་ཕོངས་དང་དབུལ་ཕོངས་དང་ཉམ་ཐག་རྣམ་པ་ཚོ་ལ་ང་ཚོའི་ངོས་ནས་མཐུན་འགྱུར་རོགས་རམ་བྱེད་ཡ། ལྷག་པར་དུ་ཡང་སྤྱི་པའི་གསང་སྤྱོད་ཀྱི་ལམ་ཁ་བཟོས་ཡོད། འབྱུང་བཞིའི་འཇིགས་པ་གཙོས་ཛ་དྲག་གི་གནས་སྟངས་བྱུང་བའི་སྐབས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཨང་དང་པོ་དོན་བྱས་ཏེ་མི་མང་ལ་སྤྱི་ཚོགས་ཞབས་ཞུ་ཞུ་ཡ། དཔེ་མཚོན་ཆེ་བའི་ཤུགས་སྤེལ་པས་ཡིན་ན་བལ་ཡུལ་ལ་ས་ཡོམ་གྱི་འཇིགས་པ་རེད། ཨོ་རི་ས་ལ་རླུང་འཚུབ་ཀྱི་འཇིགས་པ་རེད། ཀེ་རེ་ལ་ལ་ཆུ་ལོག་གི་འཇིགས་པ་རེད། ང་རང་ཚོ་བོད་མི་མང་པོ་ཞིག་དགུན་ཚོང་བསྡད་དེ་ངེད་ཀྱིས་ང་རང་ཚོ་མི་ཤ་སྟག་རེད། འདི་ཡིན་དུས་ཙམ་པ་དགུན་ཚོང་གི་ཁྲོམ་ས་མེ་སྐྱོན་བྱུང་བའི་སྐབས། ལྡི་ལི་ལ་ལཱལ་ཀི་ལ་མེ་སྐྱོན། དུ་ལེ་མ་ཧཱ་ར་ཤ་ལ་མེ་སྐྱོན། ད་ནང་བཞིན་གྱི་ཨམ་བ་ལ་གཙོས་པའི་གི་དེ་འདྲའི་གི་མེ་སྐྱོན་བྱུང་བའི་སྐབས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཨང་དང་པོ་དོན་བྱས་ཏེ་གདུང་སེམས་མཉམ་སྐྱེད་ཞུ། སྐབས་འདིའི་སྐབས་ལ་དཀའ་ངལ་འཕྲད་དེ་བོད་རིགས་མང་ཚོགས་ཚོ་ལ་ང་ཚོས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། རྣམ་པ་ཚོ་བློ་མ་ཞུམ། སེམས་མ་ཕམ། ང་ཚོས་དེ་འདྲའི་གི་དཀའ་ངལ་ཆེན་པོ་རེད་ཟེར་ནས་བསམ་གྱི་མ་རེད། ང་ཚོ་ཁྱེད་རང་ཚོ་མཉམ་དུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ང་རང་ཚོ་བོད་མིའི་མཉམ་དུ་སྐྱིད་ན་སྐྱིད་མཉམ་དུ་སྡུག་ན་སྡུག་མཉམ་དུ། འདི་འདྲའི་གི་ཐོག་ནས་གདུང་སེམས་མཉམ་སྐྱེད་བྱས་ནས་སྤྱི་ཚོགས་ཞབས་ཞུ་གི་ལས་དོན་བྱུང་། ད་སྤྱི་ཚོགས་ཞབས་ཞུ་གི་ལས་དོན་གལ་འགངས་ཆེ་བ་གཅིག་གནད་འགག་དང་འབྲེལ་བའི་གི་ང་ཚོར་ཉམས་མྱོང་བསགས་པ་ཅིག་རྣམ་པ་ཚོར་སྙན་སེང་ཞུས་པ་ཡིན་ན། ང་ཚོ་2022ལོ་ལ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་International Tibet Network གིས་གངས་ཅན་རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་གྱི་ཚོགས་འདུ་ཅིག་སི་པེན་ལ་ཚོགས་གནང་བ་རེད། བར་སེ་ལོ་ན། 2022ལོ་ལ། སྐབས་དེའི་སྐབས་ལ་བོད་ནས་གསར་དུ་ཕེབས་པའི་གི་རྒན་རྒྱ་ལོ་ལགས། རྣམ་པ་ཚོས་ཀྱི་འབུམ་རམས་པ་རྒན་རྒྱ་ལོ་ལགས་རྣམ་པ་ཚོས་གནས་ཚུལ་ལ་དོ་སྣང་གནང་གི་ཡོད་མེད་མེད་ཀྱང་། ད་རིང་ཁ་སང་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་གི་ལས་འགུལ་ཤུགས་ཆེ་ཤོས་སྤེལ་མཁན་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་རྒན་རྒྱ་ལོ་ལགས་རེད། རྒན་རྒྱ་ལོ་ལགས་བོད་ལ་བཞུགས་པའི་སྐབས་ལ་པཎ་ཆེན་རིན་པོ་ཆེ་སྐུ་གོང་མ་གུང་ཐང་རིན་པོ་ཆེ། ད་ག་ནང་བཞིན་གྱི་ང་ཕོད་དང་འབའ་བ་དང་བཅས་ཀྱི་ནས་བོད་ནང་ལོགས་ཀྱི་གནད་ཡོད་མང་པོ་ཅིག་རྒན་ལགས་མཇལ་མྱོང་བ་རེད་ཤག་རྒན་ལགས་མཉམ་དུ་ཕྱག་ལས་གནང་མྱོང་བ་རེད་ཤག 2011ལོ་ལ་རྒན་ལགས་Toronto University ནས་འབུམ་རམས་པའི་ཕྱག་འཁྱེར་གཟིགས་ཡས་ཆེད་དུ་སློབ་སྦྱོང་གནང་ཡས་ཆེད་དུ་ཁེ་ན་ཌ་ཡར་ཚུར་ཕེབས་ཤག 2011 12སྐབས་ལ་རྒྱལ་བ་རིན་པོ་ཆེ་གསང་བའི་ཐོག་ནས་ཀྱི་མཇལ་ཁ་ཞུས་རྗེས་ནས། སྐབས་དེའི་སྐབས་རྒྱལ་བ་རིན་པོ་ཆེ་བཀའ་ག་རེ་སྩལ་ཞེས་ཞུས་པ་ཡིན་ན། ཁྱེད་རང་སློབ་སྦྱོང་གནང་རྗེས་ནས་བོད་ལ་ཡར་ལོག་ཕེབས། ཨ་ནི་བོད་ནང་ལོགས་ལ་ཁྱེད་རང་གི་ཐོག་ནས་ཀྱི་སློབ་གསོའི་ཐོག་ལ་བོད་པའི་གི་ཤེས་ཡོན་གྱི་ཐོག་ལ་ཕྱག་ལས་གནང་དགོས་རེད་ཟེར་ནས་བཀའ་མངགས་སྩལ་བཞག་བཀའ་འབྲེལ་གྱི་ཐོག་ནས་བཀའ་གཞིར་བཞག་གི་ཐོག་ནས་ཀྱི་བཙན་བྱོལ་མི་མང་དང་ཊོ་རོན་ཊོ་དང་གང་ཅི་ཕྱི་རྒྱལ་ཡོད་པའི་གི་བཙན་བྱོལ་མི་མང་དང་རྒྱབ་འབྲེལ་བ་ཞེ་པོ་ཅིག་མ་བྱས་པའི་ཐོག་ནས་ཀྱི་སློབ་སྦྱོང་རང་གནང་། 2020ལོ་ལ་བོད་ལ་ཡར་ཕྱིར་ལོག་ཕེབས་ཤག་རྒན་ལགས། རྒན་ལགས་བོད་ལ་འབྱོར་བའི་སྐབས་ལ་སྔོན་མ་ཕྱག་ལས་གནང་སའི་གི་མཐོ་རིམ་སློབ་གྲྭ་ཁག་འདི་ནས་རྒན་ལགས་མཐོ་སློབ་ནས་ཕྱིར་འབུད་བཏང་ཤག་གང་ཅི་ལས་ཀ་ནས་གནས་དབྱུང་བཏང་ཤག་སྐབས་དེའི་སྐབས་ལ་རྒན་ལགས་ཀྱིས་སློབ་ཕྲུག་མང་པོ་ཅིག་གང་ཅི་གནས་ཡོད་བྱས་ཤིང་གཞུང་འབྲེལ་གྱི་ཐོག་ནས་ལས་ཀ་བྱེད་མཁན་རེད། སློབ་གྲྭའི་གི་སློབ་སྤྱི་རེད། དེ་འདྲའི་གནང་ཐུབ་མཁན་མང་པོ་འདུག་རྒན་ལགས་བོད་ནང་ལོགས་ལ། སློབ་ཕྲུག་ཁག་ཅིག་གིས་རྒན་ལགས་འབྲེལ་བ་བྱས་ཤིང་ནས་རྒན་ལགས་ད་ཁྱེད་རང་ཕ་ཡུལ་ས་ཐོག་ལ་རྒྱུན་རིང་པོ་མ་བཞུགས། དེ་འདྲས་བཞུགས་པ་ཡིན་པས་ན་རྒན་ལགས་ཁྱེད་རང་གི་སྐུ་སྲོག་ལ་ཉེན་ཁ་ཆགས་ས་རེད། དེ་འདྲའི་ཐོག་ནས་ཀྱི་2020ལོ་ལ་བཙན་བྱོལ་ལ་ཚུར་ཕེབས། ཁེ་ན་ཌ་ལ་སྐྱབས་བཅོལ་ཞུས་པ་རེད། 2022ལོ་ལ་ང་ཚོ་དེ་བར་སེ་ལོ་ན་ཚོགས་འདུ་ལ་ཐོག་མ་མཇལ་བའི་སྐབས་ལ་རྒན་ལགས་ག་རེ་གསུངས་སོང་ཞུས་པ་ཡིན་པས་ན། ད་རིང་ང་དེ་བཙན་བྱོལ་རང་དབང་ལུང་པ་ནང་ལ་ཡོད་པའི་གི་བོད་པའི་གནད་ཡོད་དང་ཐུག་པ་དེ་ཐེངས་དང་པོ་ཡིན། མི་ཚེ་ནང་ལོགས་ལ། བཙན་བྱོལ་རང་དབང་ལུང་པའི་ནང་ལོགས་ལ་རྒྱ་ནག་གཞུང་གི་སྐྲག་ས། རྒྱ་ནག་གཞུང་གི་ཞེད་སྣང་བྱེད་ས་དེ་གཉིས་རེད་གསུངས་སོང་། བཙན་བྱོལ་རང་དབང་ལུང་པའི་ནང་ལོགས་ལ་རྒྱ་ནག་གཞུང་གི་ཞེད་ས་དེ་གཉིས་རེད། དང་པོ་དེ་རྒྱལ་བ་རིན་པོ་ཆེ་རེད། གཉིས་པ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རེད་ད་ཟེར་ནས་གསུངས་སོང་རྒན་ལགས་ཀྱིས། རྒན་ལགས་མཇལ་བ་ཐེངས་དང་པོ་ཡིན། དེའི་སྐབས་ལ་ང་རང་ཚོའི་ཡུ་རོབ་ཀྱི་སྤྱི་འཐུས་ཀྱིས་དྲི་བ་བཏང་གནང་སོང་། རྒྱལ་བ་རིན་པོ་ཆེ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཡིན་པ་ཡིན་པས་ན་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་གཞུང་ལ་ག་རེ་ལྟ་གི་ཡོད་རེད་ཟེར་ནས་དྲི་བ་བཀོད་གནང་སོང་། སྐབས་དེའི་སྐབས་རྒན་ལགས་ཀྱིས་ལན་འདེབས་ག་རེ་བསྐྱོན་སོང་ཞུས་པ་ཡིན་པས་ན། རྒྱ་ནག་གཞུང་གི་ཐོག་ནས་ཀྱི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་དེ་གཅིག་ལྟ་གི་ཡོད་རེད། གཉིས་པ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རེད་ད། གནད་འགག་རེད་ད་གསུངས་སོང་སྒྲིག་འཛུགས། འདི་ཡིན་ཙམ་པ་འདི་ཡང་མང་ཚོགས་རྣམ་པ་ཚོ་ལ་ང་ཚོའི་ཐོག་ནས་ཀྱི་སྙན་སེང་ཞུས་ཤིང་། གངས་ཅན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་གངས་ཅན་རྒྱ་ནག་གཞུང་གི་སྡང་ཟུག་ཆེན་པོ་བྱས་བསྡད་སའི་གི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་གནད་འགག་ཆེན་པོ་གཅིག་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་གངས་ཅན་ཡིད་ཆེས་དང་རེ་བ་ཡོད་བསྡད་སའི་གི་སྒྲིག་འཛུགས་གཅིག་རེད། ད་གངས་ཅན་སྒྲིག་འཛུགས་འདི་འདི་འདྲས་ཅིག་ཉམས་རྒུད་བཏང་ཡ་ལ་རྒྱ་ནག་གཞུང་གིས་འབད་བརྩོན་ཡོད་རྒུ་རྩལ་སྤྲུགས་ཅིག་བྱས་ཏེ། ད་ཡིན་པས་ན་འདི་ལ་འགན་འཁྱེར་བའི་ཐོག་ནས་ཀྱི་གདོང་ལེན་བྱས་ཏེ་ང་རང་ཚོ་ཚང་མའི་ལས་འགན་དྲང་པོ་ཞུས་པ་ཡིན་ན། སྒྲིག་འཛུགས་གནད་འགག་ཆེན་པོ་གཅིག་བོད་མི་འདུས་སྡོད་ཀྱི་གཞིས་ཆགས་ཆེན་པོ་གཅིག་ནས་ཉམས་བྱས་ཀྱི་ནས་འཇའ་ཡལ་བ་ནང་བཞིན་བྱས་ནས་ཡལ་སོང་བ་ཡིན་པས་ན་སུ་ལ་ཕན་གྱི་རེད། འདི་དྲང་པོ་ཞུས་པ་ཡིན་པས་ན། བོད་དང་བོད་མི་ལ་ཕན་གྱི་རེད་པས། འདིའི་གནས་སྟངས་ལ་ཐོག་ནས་འཐབ་རྩོད་ལ་ཕན་གྱི་རེད་པས། དྲ་ཁ་བརྙན་ཐུང་གི་ལས་རིམ་རང་རེད། དྲང་པོ་ཞུས་མེད་པས་ན། དེ་འདྲས་མ་ཉམས་པ་བྱས་བྱས་ང་ཚོའི་ངོས་ནས་རྒྱུན་བསྲང་དགོས་དེ་ང་ཚང་མའི་ལས་འགན་རེད། དེ་དུས་དུས་ཚོད་རིང་པོ་གཅིག་གི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་འབྲེལ་བའི་ལྷག་པར་དུ་གཞོན་ནུས་འགན་འཁྱེར་བའི་ཐོག་ནས་ཀྱི་འཐབ་རྩོད་ཀྱི་ལས་རིམ་མང་པོ་ཅིག་དེ་ས་གནས་དེ་ནས་ནི་ཉམས་ཕྱིན་པ་རེད། ད་བརླག་ལ་ཉེ་བ་ཅིག་རེད། དེ་ནས་བཟུང་དེ་འདྲས་མ་ཉམས་པ་བྱས་ཅིག་གསོ་སྐྱོང་བྱེད་ཡ། དེ་འདྲས་མ་ཉམས་པ་བྱས་ཅིག་ནི་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་དེ་དབུས་ཀྱི་འགན་རེད་ལ། ད་དེ་ན་འགན་ཆེ་ཤོས་ཅིག་དེ་ས་གནས་མང་ཚོགས་ཀྱི་རྒྱབ་སྐྱོར་རེད། དེ་ནས་བཟུང་དེ་འདྲས་ཅིག་རྣམ་པ་ཚོས་རྒྱབ་སྐྱོར་གནང་ཡ་ལ་ང་ཚོས་རེ་བ་ཞུས་ཏེ་ཡོད། གནད་འགག་ཆེ་བ་ཡང་གཉིས་པ་ཅིག་ཞུ་དགོས། ཉེ་བའི་ཆར་ད་རྣམ་པ་ཚོ་དྲི་བ་ཕུལ་གྱི་མེད་དུས་ཙམ་པ་ལ་གལ་ཆེ་ཁག་ཅིག་ཞུ་ཡའི་གོ་སྐབས་བྱུང་མེད་པ་ནས་འདི་གི་གནད་འགག་རེད་བ་ལ། ཉེ་བའི་གི་ཆར་ལ་དོན་གྲུབ་དབང་ཆེན་ལགས་རྣམ་པ་ཚང་མས་མཁྱེན་གྱི་རེད། དོན་གྲུབ་དབང་ཆེན་ལགས་རྒྱལ་གཅེས་ཀྱི་ང་རང་ཚོའི་ཆབ་སྲིད་བཙོན་པ་ཟུར་པ་རེད། ད་ཚོ་རྣམ་པ་ཚོ་ལ་ཡང་ཅིག་ལུགས་སྲོལ་ཞིག་ཡིན། ད་དེ་ནས་ད་ལྟ་དེང་སང་ང་རང་ཚོ་བོད་མི་ཚང་མ་ལ་རྩ་བ་ཉིད་ནས་མགོ་ཡོང་གི་མི་འདུག་དེ་རྒྱུ་མཚན་ཆུང་བས་ག་རེ་ཟེར་ན་ངས་ཐུགས་བསྐྱེད་དེ་ལ་ག་རེ་ཡ་ཨ་ནེ་ར་ད་བོད་གཞུང་གི་ཨ་ནེ་གཅིག་གི་ད་ཞབས་རྣམ་པ་ཚོ་རེད། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནེ་དགུང་ལོའི་བབ་རེད། དེང་སང་འཛམ་བུ་གླིང་གི་ཨ་ནི་རྒྱལ་ཁབ་ཀྱི་ཚང་མས་རྒྱལ་ཁབ་ཚང་མས་དུས་ཚོད་དེ་འདིར་བལྟས་པ་ཡིན་ན་ད་ང་ཚོ་བོད་པ་ཚོ་གཉིད་དགོས་ཡ་རེད་མི་འདུག་ད་ནང་བསྡད་ཡ་རེད་མི་འདུག་ང་ཚོ་མ་ཕྱི་ལོགས་ལ་ཐོན་དགོས། ཕྱི་ལོགས་ཐོན་ཀྱང་གར་རྒྱག་པ་རེད། ང་ཚོ་རྟག་པར་རེ་སྐད་རྒྱག་དགོས་རེད་ད། གར་རྒྱག་སྐད་རྒྱག་པ་རེད། ང་ཚོའི་ལུང་པ་འདི་རྒྱ་དམར་གུང་ཁྲན་གྱིས་ཕོག་སོང་། དེ་ལས་འཛམ་བུ་གླིང་གི་UN་འཛམ་གླིང་རྒྱལ་སྤྱིས་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡོད། རེད་བ། དེ་ལབ་ཚེ་མ་ཐོན་ཡག་གི་དུས་ཚོད་སླེབས་ཡོད། མ་ཐོན་ཡག་གི་དུས་ཚོད་འདིའི་སྒང་ལ་ཡང་དེང་སང་འཛམ་བུ་གླིང་གི་རྒྱལ་ཁབ་ཡུ་རོབ་ངོས་རེད། རྒྱལ་ཁབ་ཆུང་ཙག་ཙག་འཛམ་བུ་གླིང་གི་རྒྱལ་ཁབ་ཚང་མས་རྒྱ་མིར་ཕར་ཁ་ལོག་བྱས། ཚང་མས་རྒྱ་མི་ནས་ངོ་རྒོལ་བྱེད་དགོས་རེད། ད་ང་ཚོ་བོད་པ་ཚོ་གཉིད་ཁུག་བསྡད་ཡོད་ད། ད་བོད་པ་ཚོ་གཉིད་ཁུག་བསྡད་ཡོད་ད། ད་ལྟ་དེ་ད་ལྟ་ག་རེ། G20་གི་སྒང་ལ་ཡ་ངས་མེ་སོར་ལ་ཡ་ཨ་ནེ། གཞོན་ནུ་རེད། གང་ནས་བོད་རྒྱལ་དམངས་ཚོགས་པའི་དེ་ནས་མ་བོད་རྒྱལ་དམངས་ཚོགས་ཚོགས་གཙོ་ཡིན། ཨ་ནི་གཞོན་ནུའི་ད་ལྟ་རྒྱ་སློབ་སྟོན་པ་བྱེད་དང་དེ་བཞག་གནང་བ་རེད། དེ་ལ་ངས་བོད་ཀྱི་ཀེམ་པ་གཞིས་ཆགས་གསར་པའི་ཀེམ་པ་ཚང་མ་ལོག་གཞིས་ཆགས་རྙིང་པའི་ཀེམ་པ་ཚང་མ་ལོག་ཀྱང་ང་རང་གི་མོ་ཊའི་སྒང་ལ་ཡ་སི་པི་ཀར་དེ་བཙུགས་ཀྱང་ངས་ཚང་མ་ལོག་ལ་ཡ་མེ་སོར་ལ་སྐད་འབོད་ཕེབས་རོགས་གནང་། མེ་སོར་ལ་ཡང་སྐད་འབོད་ཕེབས་ནས་མེ་སོར་སློབ་ཕྲུག་ཡོད། འདིའི་སྒང་ལ་ཡང་ཧུན་སུར་གྱི་ཁོང་ཚོ་གཞོན་ནུ་ཡོད་རེད། ང་ཚོ་མེ་སོར་སྐད་འབོད་འགྲོ་དགོས་འདུག་ཟེར་བ་ག་ལ་ཡ། གཞིས་ཆགས་གསར་པའི་ཀེམ་གཉིས་པ་ནས་དེ་ཁོ་གཉིས་གཉིས་མི་གཉིས་ཡོད་རེད། ཨ་ཅག་ཁོང་དང་ཨ་ཅག་པེ་སི་ཨམ་ཆོས་དང་དེ་ག་རེ་ཁྱོ་ག་ཁོ་རང་གཉིས་དང་བླངས་བྱས་ནས། དེ་མ་ཡིན་ན་ངས་སེང་རོགས་པ་ཁ་ཤས་ཁྲིད་དེ་ཡོད་ད་ལྟ། ང་ཚོ་གོ་ལ་དྭགས་ནས་དགེ་འདུན་པ་དང་དགེ་འདུན་པའི་རོགས་པ་བྱ་ཁོང་ཚོ་དེ་ཚོ་འདི་ཀེམ་དང་བླངས་ཁྲིད་བྱས་ཡོད། དེ་ན་དེ་ནི་ང་དེ་ལ་ཡང་མེ་སོར་སློབ་ཕྲུག་ཚོ་ཁོང་ཚོས་བྱས། ཨ་ནི་ཁོང་ཚོ་ཡང་མཉམ་དུ་ཡོད་ཚོ་སྐད་འབོད་ཡག་པོ་ཞེ་དྲག་བྱུང་སོང་། ཡིན་ནའི། དེའི་མཇུག་ལ་ཡང་ཨ་ནི་ད་གཞོན་ནུ་རེད། ད་ནི་བོད་རྒྱལ་དམངས་ཚོགས་པ་བྱས། ཨ་ནི་ཁོང་ཚོ་གཞོན་ནུ་བྱས་ང་ཚོ་དེ་གའི་མེ་སོར་ལ་ཡང་གསར་འགོད་ལྷན་ཚོགས་ཐེངས་མང་པོ་ཚོགས་ཡོད། བོད་སྤྱི་པའི་དོན་དག་རེད། ང་ཚོས་དེ་ང་ཚོས་དེ་མ་དེ་མ་བཀྲམ་བྱས་ཡོད་རེད། རྣམ་པ་ཚོ་ཁ་ཤས་ལ་གཟིགས་ཡོད་རེད། ད་དེ་འདྲ་ཡིན་པས་ད་ངས་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། མི་མང་ཚོ་ཚང་མ་ལོག་ད་ད་ནི་དེ་ཕན་ཉན་ཚོ་ལ་ངས་འབད་དེ་ཞུ་གི་མེད། རྣམ་པ་ཚོ་དགོངས་པ་མ་ཚོམ་རོགས་གནང་གི་བ། ད་ངས་རྣམ་པ་ཚོས་ད་དེ་མ་ཕན་ཉན་ལ་ཡ་ད་ང་ཚོ་བོད་དུ་འུ་ཐུག་བྱས་སྐད་ཆ་བཤད་གི་འདུག་གསུང་རོགས་གནང་། ཁྱེད་ཚོ་རེད་བ། ད་ག་རེ་ཟེར་ན། ང་ཚོ་ལས་བོད་དུ་རང་བཙན་བྱས་སོ་སོའི་ཕ་ཡུལ་དེ་སོ་སོའི་ལུང་པར་ཕར་ལོག་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་ཡར་ལངས་དགོས། ད་ང་ཚོ་གོམ་པ་རྒྱག་དགོས། ད་ང་མདུན་ལ་མདུན་སྐྱོད་བྱེད་བྱས་རེད་བ། བྱས་ན་འདི་འདྲ་ཡིན་ན་ང་ཚོ་ད་ལྟ་རྟག་པ་རྒྱལ་གཉེན་བྱས་བསྡད་འགྲོ་ད། ཁ་ཆེ་མེ་སོར་སྐད་རྒྱབ་སོང་སུ་རེད། ཨ་ལས་ཧོ་ཁོ་ཚོ་རེད་པས། ད་སོ་སོ་དགའ་ཆེན་གྱི་ཡིན་འདུག་ཟེར་གྱི་འདུག་ད་ང་ཚོ་བསམ་བློ་ཡག་པོ་བཏང་ན་མ་ཤེས། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཚར་རེད་ད། ད་ལྟ་རྒྱ་མི་ལ་ཡང་འཛམ་བུ་གླིང་རྒྱལ་ཁབ་ཚང་མ་ཁ་ཕར་ལོག་བྱས་པའི་ངོ་རྒོལ་བྱེད་ཀྱི་ཡོད་རེད། དེའི་སྐབས་ལ་ཡང་ང་ཚོ་བོད་པ་ཚོ་ཉན་ཡ་མ་རེད། ང་ཚོ་བོད་པ་ཚོ་ཡར་ལངས་དགོས་པ་རེད། ཡར་ལངས་ནས་ང་ཚོ་ངོ་རྒོལ་བྱེད་དགོས་རེད། ང་ཚོ་ངོ་རྒོལ་བྱས་པ་ནི་གྲུབ་འབྲས་ཐོན་གྱི་རེད། བརྒྱ་ཆ་100་ཐམ་པ་གྲུབ་འབྲས་ཐོན་གྱི་རེད། བརྒྱ་ཆ་100་ཐམ་པ་གྲུབ་འབྲས་ཐོན་གྱི་རེད། བྱེད་སྟངས་འདི་འདྲ་ཡིན་པ་ཡིན་ན་སོ་སོའི་ལྟོ་གོས་གཏམ་གསུམ་གཅིག་པོ་ལས་མ་སེམས་བྱས་བྱས་རྣམ་པ་ཚོ་ཚང་མས་ཁྱེད་རང་ཚོ་ཅིག་གྲོགས་པོ་གྲོགས་མོ་ནང་མི་ཚང་མ་ལོག་ལ་ཡ་ཕར་ཚུར་བསླབ་བྱ་བསྐྱོན་ནས་མི་ལ་ཡ་ད་ང་མི་རྒན་གོག་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད་ཁྱེད་རང་ཚོ་གསུང་རོགས་གནང་། རེད་པ། གལ་སྲིད་ངའི་སྐད་ཆ་དེ་ནོར་འཁྲུལ་ ཡོན་ཡིན་པས་ན་དགོངས་དག་ཐུགས་བདེན་རེད་བ། ངས་བསམ་ན་ནི་བས་དེ་ག་ལ་ལྟ་གི་ངས་དེ་ག་ལ་ལྟ་ཅིག་ག་རེ་ཟེར་ན་ང་རང་བསམ་ཚུལ་ཡོད་ན་མེད་ན་འདི་ཡིན་ད། ཡོད་ན་མེད་ན་འདི་ཡིན་ད། ད་ང་ཚོ་བོད་མི་ཚོ་ལངས་དགོས་ཀྱི་འདུག་སྐད་རྒྱག་དགོས་ཀྱི་འདུག་འཛམ་བུ་གླིང་གི་རྒྱལ་ཁབ་ཚང་མས་ང་ཚོ་ལ་ཡང་རོགས་པ་བྱེད་ཡག་གི་རེ་བ་ཡོད། ད་ང་ཚོ་བོད་པ་ཚོ་སོ་སོའི་རྒྱལ་ཁབ་ཤོར་མཁན་མི་དེ་རྟག་པར་རྒྱལ་གཅེས་ཤིག་བསྡད་ཀྱི་ཡོད་ད། ད་རྒྱ་མིར་ཁ་གཏད་བཅག་འོང་ད། ད་དེའི་སྒང་སྐྱབས་མགོན་རིན་པོ་ཆེ་དབུ་མ་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དབུ་མ་གསུང་གི་རེད། དབུ་མ་གསུང་ཁོང་བྱང་ཆུབ་སེམས་དཔའ་རེད། ཁོང་བྱང་ཆུབ་སེམས་དཔའ་ཆ་ལག་ཁང་ཁོང་གིས་མའོ་ཙེ་ཏུང་ལ་ཡང་ཁོ་སྡུག་ཅག་རེད་གསུང་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཁོང་བྱང་ཆུབ་སེམས་དཔའ་རེད་པ། འཛམ་བུ་གླིང་པའི་ནང་པ་དང་ཚང་མ་ལ་ཐུག་འདུག་ང་ཚོ་རེད་པ། ང་ཚོ་གཞོན་ནུ་རེད་པ། རང་བཙན་དགོས་ཡོད་ལབ་ན་དབུ་མ་རག་གི་རེ་བ་ཡོད་ད། རང་བཙན་དགོས་ཡོད་ལབ་ན་དབུ་མ་རག་གི་རེ་བ་ཡོད་རེད་པ། དཔེར་ན་ཚོང་པ་ཅིག་ཡིན་པས་ན་སྒོར་མོ་100་བཙོང་གི་ཡོད་པས་ན་150་ཡིན་ཟེར་ན་100་རག་གི་རེད་ད། དང་པོ་ནས་100་ཡིན་ན་མར་སྤྲད་པ་དོན་དག་རེད། ཟེར་ན་འདི་འདྲ་ཡིན་པས་ན་རང་བཙན་དགོས་ཡོད་ལབ་པས་ན་དབུ་མ་རག་གི་རེ་བ་ཡོད་ད། དབུ་མ། དབུ་མ་རག་བྱས་དེ་ནི་ང་དེ་ལས་ད་དབུ་མ་རག་གི་འདུག་ད་ཁ་ཤས་ད་འདི་དེ་ནི་ང་དེ་ལས་ང་ཚོ་ད་བོད་ཀྱི་འདི་ཞིག་ཡོད་ད། རེད་པ། ད་དེ་འདྲའི་ཐོག་ནས་ངས་དོན་དག་ཞུ་ནི་ཞུ་ཡ་མང་པོ་ཡོད་དེ་ཡིན་ན་ངས་དུས་ཚོད་བཀོད་མེད། རྣམ་པ་ཚོ་དགོངས་ཚུལ་གསུང་རོགས་གནང་། ཟེར་ན་འདི་འདྲ་ཡིན་པ་དང་རྣམ་པ་ཚང་མས་དཔེ་ཆ་ལ་ཡ་མ་འོངས་པ་ལ་ཡ་ང་ཚོའི་བོད་ཀྱི་གཞོན་ནུ་འདི་ཨ་ནི་ཡར་རྒྱས་གཏང་ཡ་ཅིག་དང་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཚང་མའི་མདུན་ལ་ཡ་ཕར་ཐོན་བྱས་ང་ཚོས་དཔེ་ཆ་ལ་ཡ་རྔམ་སྟོན་ཁྲོམ་སྐོར་བྱེད་ཡ་རེད། ང་ཚོ་ག་རེ་ག་རེ་བྱེད་དགོས་ར། ང་རང་ཚོ་ལུང་པ་ཤོར་མཁན་གྱི་མི་རེད། ང་རང་ཚོ་བོད་ཀྱི་ས་ཤོར་མཁན་གྱི་མི་རེད། ང་ཚོ་ལངས་དགོས་མ་ཤེས། ང་ཚོ་ཨང་དང་པོ་ང་ཚོ་ལངས་དགོས་མ་ཤེས། དེའི་རྗེས་ལ་རྒྱལ་ཁབ་ཀྱི་སྦྱིན་བདག་གིས་རོགས་པ་བྱེད་མ་ཤེས། ང་ཚོ་རྟག་པར་བྱེད་ཀྱི་ཡོད་བསྡད་པས་ན་ཨ་ནི་ཁྱོད་ཚོ་རོགས་པ་དགོས་ཡོད་ཟེར་ཡོང་ནས་ཡོང་ཡག་ལ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པ་ཙང་ཁོ་ཚོ་རྣམ་པ་ཚོ་ཚང་མས་དགོངས་པ་ཆེ་བཞེས་གནང་རོགས་གནང་། ད་རེས་འདིར་ཚོགས་འདུ་ཕེབས་པའི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། དེང་གི་དང་པོ་ཚེ་ལ་ཁ་ནས་དངོས་གནས་འདི་སྔ་དྲོ་ཉིན་མོ་14་ཞིག་མེད་པ་བཟོས་འདུག་ཡིན་ནའི་ད་ང་ཚོའི་ལས་འགན་རེད། ང་ཚོའི་ལས་འགན་ཚོ་ཉི་མ་ཞུ་བ་དེ་ང་ཚོའི་ལས་འགན་རེད། ཡིན་ནའི་ད་རྣམ་པ་ཚོ་ཁོ་ཚོ་ཕེབས་བཞག་ཡིན་ད་བར་དུ་ཐུགས་རྗེ་གནང་ཞུ་བ་ཡིན། ངས་ཁྱོད་ལ་ཡ་ཨ་ནི་ད་ལྟ་དེ་ཨ་ནི་མ་འོངས་པ་ལ་ད་གཞོན་ནུའི་ཐོག་ལ་ཡ་ཨ་ནི་རྣམ་པ་ཚོ་འདི་ནང་ལ་ཚོགས་མི་ནང་ལ་འཛུལ་ཡ་རེད། ཨ་ནི་འདི་འདྲའི་ཐོག་ལ་ཡ་རོགས་རམ་བྱ་ཡ་རེད། འདི་འདྲའི་ཐོག་ལ་ཡ་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་ཟེར་ངས་འབོད་སྐུལ་ཤུགས་དྲག་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཞུ།